ད་དེ་རིང་ལྷག་དཀར་རེད། ལྷག་དཀར་ལ་འཚམས་འདྲི་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། ལྷག་དཀར་བཟང་། ད་ནི་དེ་རིང་ད་ངི་གྲོགས་པོ་པུ་ཧྲང་དཔལ་འབྱོར་དང་མཉམ་དུ་ཁོ་རང་གི་ལག་རྩལ། ཁྱད་དུ་འཕགས་པའི་ལག་རྩལ་ཟེར་ན་ཆོག་གི། འདི་ཕྱུ་ར་བཟོ་རྒྱུ་ཐོག་ཁོ་རང་ཞིག་ངོ་མ་ཆེད་ལས་པ་ཟེར་ན་ཆོག་ནི་རེད། ཨོ་དེ་དོ་དེ་ན་དེ་རིང་ད་ཁོ་དང་གཉིས་ཀྱིས་ལྷག་དཀར་དང་སྟབས་བསྟུན་ནས། ད་ལྟ་གི་བོད་པ་གི་ཟས་མཆོག་ཕྱུ་ར་འདི་ཐོག་གླེང་མོལ་བྱེད་གི་ཡིན། ཁྱེད་ཅག་ཚང་མ་སྤྲོ་ཡོང་བའི་རེ་བ་ཡོད། ད་གི་ད་ཁྱེད་རང་དེ་རིང་དངོས་སུ་ང་ཚོ་འདིའི་དྲ་རྒྱ་ནང་ཡོང་ནས་ཁྱེད་རང་གི་ལག་རྩལ་ད་དངོས་གནས་དྲང་གནས་གི་ལོ་མང་གི་སྐབས་ལས་རྒྱབ་འཇོག་ཡོད། ཨོ་འདི་ལ་འདིའི་འབྲས་བུ་ཟེར་གོ་ར། ལག་རྩལ་གི་འབྲས་བུ། ལག་རྩལ་གི་སོ་སོའི་ཐོན་ཁུངས་འདི་ཐོག་ད་འདི་ཡ་དེ་ཆུ་ཚོད་བཏང་ནོ་ལ་ངས་ཁྱོད་བཀའ་དྲིན་ཆེ་ཞུ་གི་ཡོད་ར། ལགས་སོ་ལགས་སོ། དེ་འདྲ་ཟེར། དེ་ནས་ད་ཁྱེད་རང་གི་ཕྱུ་ར་བཙོང་བའི་ད་འདི་ང་ཚོའི་ཨོ་སི་ཁྲུ་ལི་ཡ་གི་ཌི་ཝའི་ལ་སླེབས་ནས་ཁྱེད་རང་བཙོང་གི་ཡོད་རེད། ངི་ཐོག་དང་པོ་ད་ཧ་གོ་ཡོད་མ་རེད། ད་མི་དེ་ཚོ་བཤད་དེ་དེ་འདྲ་དེ་འདྲ་ཡིན། ད་ང་ཚོ་འདི་ལོ་སར་ད་ར་སྐྱབས་མགོན་རིན་པོ་ཆེ་འཁྲུངས་སྐར་ལོ་རེའི་བཞི་པའི་མཛད་སྒོ་ལ་སོགས་པ་ནས་མཚམས་མཚམས་ང་ཚོ་རེད་རེད། དེ་འདྲ་རེད་ར། འདི་རེད། ད་གི་དེ་རིང་འདི་ཡ་ད་དངོས་སུ་ང་ཚོ་འདི་ཐོག་སྐད་ཆ་འདི་འདྲ་བྱུང་དུས་ན། ཐོག་མར་ཁྱེད་རང་གི་ཕྱུ་ར་བཟོ་བ་དེ་ག་འདྲ་ཟིག་གི་ཕྱུ་ར་བཟོ་རེད། ག་འདྲ་ཟིག་གི་ཕྱུ་ར་བཟོ་བ་གི་བསམ་བློ་འགྲོ་འཁོར་རེད། ད་ཁྱེད་རང་ངོ་སྤྲོད་གྱིས་ད། ལགས་སེ། ད་ཐོག་མ་དེ་ཨ་ནི་དེ་རིང་ལྷག་དཀར་གི་ཉིན་མོ་དེ་ཚང་མ་ལ་བཀྲ་ཤིས་བདེ་ལེགས་ལབ་ཡ་དང་། ཨ་ནི་དངོས་གནས་ཀྱི་དཀར་ཟས་ཟ། བོད་གོས་གོན། འདི་ཨ་ནི་གཟིགས་མོ་བ་ཚང་མ་ལ་བཀྲ་ཤིས་བདེ་ལེགས་ལབ་ཡ་ཡིན། དེ་རིང་ང་རང་ལ་ད་འདུག་ཟེར་ནས་ཨ་ནི་ཅིག་དུས་རྒྱུན་དུ་ན་སྐྱབས་མགོན་རིན་པོ་ཆེ་གིས་དངོས་གནས་ཀྱི་བོད་པ་དེ་ཚོ་ཚང་མ་གི་སོ་སོའི་གི་རིག་གཞུང་འཛིན་སྐྱོང་བྱེད་དགོས་ཀྱི་འདུག་ཨ་ནི་དངོས་གནས་རིགས་གཅིག་རྐང་འཛིན་དགོས་ཀྱི་འདུག་ཟེར་གསུངས་བསྡད་ཀྱི་ཡོད་རེད། བྱས་ཙང་ཨ་ནི་ད་འདི་ནང་བཞིན་གྱི་ཨ་ནི་ད་ངའི་གྲོགས་པོ་ལྷ་མོ་སྐྱབས་ཁོ་རང་ཆ་བཞག་པ་ན། ཨ་ནི་བོད་པའི་གི་འདི་འདྲའི་རིག་གཞུང་དང་འདི་འདྲའི་ཐོག་ལ་དཔེ་མི་སྲིད་དོ་སྣང་ཆེན་པོ་བྱས། དེ་རིང་ཁོ་རང་ད་ལས་ཀ་ནས་དགོངས་པ་ཞུས་བྱས་ནས་ཨ་ནི་དངོས་གནས་ཀྱི་རིག་གཞུང་རང་གི་དོན་དུ་ཨ་ནི་འདུག་ཟེར་སླེབས་རེད། ག་རེ་ཟེར་ན་ད་ང་ཚོས་འགོ་མ་ཁྲིད་པ་ཡིན་ན་ད་འདི་རྗེས་ལ་ཨ་ནི་འགོ་ཁྲིད་མཁན་ཁག་པོ་རེད་བ། འོ་བྱས་ཙང་ད་འདུག་ཟེར་ད་དང་པོ་ཁོ་རང་གིས་ང་ལ་ཕྱུ་ར་བཟོ་སྟངས་དང་འདི་ཚོའི་དེ་ཨ་ནི་ཅིག་ག་རེ་བྱས་ནས་འགོ་བཙུགས་ཡིན་པ་གསུང་གི་འདུག་བ། བྱས་ཙང་ད་དང་པོ་འདི་སླེབས་བྱས་ནས་ད་ལོ་ཟླ་བ་ལྔ་དྲུག་ཅིག་འགྲོ་དུས་ཙམ་པ་ད་ངེད་ཀྱིས་ད་ཅིག་སེན་ཊར་ལིང་ཟ་དེ་ནི་ཡོང་ས་མ་རེད། ད་ཟུར་དུ་ལས་ཀ་ཅིག་བྱས་ན་འགྲིག་ས་རེད་བསམ་བསམ་འདྲ་བྱས། ཨ་ནི་ཡང་ཅིག་ཊེག་སི་ལས་ཀ་འདྲ་བྱས་ན་ནི་ཡང་ཅིག་འདིར་ཕོགས་ཡོང་གི་འདུག་འདི་བྱེད་དུས་ཙམ་པ་ལ་སེན་ཊར་ལིང་ཆད་འགྲོ་གི་ར། འདི་བྱེད་དུས་ད་ཅིག་ཟུར་དུ་ག་རེ་བྱས་ན་ཡག་གི་རེད་བསམ་ནས་རྩམ་པ་བཟོས་ནས་བཙོང་ཡིན། ཨ་ནི་ཅིག་ཞེ་དྲག་ཞེ་དྲག་ཅིག་ད་རྩམ་པ་བཙོང་མཁན་མང་པོ་བྱས་ནས་ཞེ་དྲག་ཡོང་གི་མི་འདུག་ཨ་ནི་འདི་ནས་ད་བསམ་བློ་འཁོར་དུས་ཙམ་པ་ལ་ང་རང་ངོ་མ་ད་ཅིག་ཆུང་དུས་སྐབས་ལ་ཨ་ནི་ཕ་མ། འདི་ང་རང་འབྲོག་པ་ཡིན་དུས་ཙམ་པ་ལ་ཨ་ནི་ཕ་མ་གཉིས་ཀྱིས་ཨ་ནི་ཕྱུ་ར་འདི་འདྲ་མང་པོ་བཟོས། འདི་ཡང་མ་བྱེད་དུས་ཙམ་པ་ལ་ཨ་ནི་ཁོ་ཚོས་ཀྱིས་ཕྱུ་ར་བཟོ་དུས་དང་འདི་བསྐོལ་དུས་དང་སྐམ་དུས་དང་ཚང་མ་ཅིག་ལྟ་སྡོད་དུས་དོ་སྣང་ར་བྱེད་ཀྱི་ཡོད། འོ་དེ་དུས་ནས་ཕྱུ་ར་བཟོ་སྟངས་ར་ཅིག་ཧ་གོ་ཡོད། འདི་བྱས་ཙང་འདི་ནས་ཀུ་ལུ་མ་ན་ལི་ལ་ད་འདུག་སེ་རྒྱ་གར་ནང་སླེབས་བྱས། ཨ་ནི་ཀུ་ལུ་མ་ན་ལི་ལ་ད་ཅིག་མི་ཚང་མ་ཕྱུ་ར་ལ་དར་སོ་བྱེད་འོ་འདུག་ནང་པ་སངས་རྒྱས་མི་རིགས་11་ཙམ་ཅིག་ཡོད་རེད། ཨོ་རེད་རེད། བྱས་ཙང་ཚང་མ་ཕྱུ་ར་མ་ཟ་མཁན་སུ་གཅིག་ཡོད་མ་རེད། ག་དུས་ཡིན་ན་ད་ཁོང་ཚོ་ཐུག་པ་བཏུང་ན་ཕྱུ་ར་དགོས་ཀྱི་ཡོད་རེད། ཆང་སྐོལ་བཏུང་ན་ཕྱུ་ར་དགོས་ཀྱི་ཡོད་རེད། ག་རེ་ཡིན་ན་ཕྱུ་ར་དགོས་ཀྱི་ཡོད་རེད་ད། ད་འདི་ནས་ཁོང་ཚོ་ལ་ག་ཟེར་ན། ཚང་མ་གི་ཕྱུ་ར་ཞེ་པོ་ཅིག་བཙོང་གི་ཡོད་རེད་ད། ཁུ་ནུ་སྤི་ཏི་ལ་དྭགས་ཨ་ནི་འདི་ནས་གར་ཤ་བ་བྱས་ནས་ཕྱུ་ར་ཞེ་པོ་བཙོང་གི་ཡོད་རེད། ཕྱུ་ར་བཙོང་ས་དེ་ཀུ་ལུ་མ་ན་ལི་ལ་ཚང་མ་གི་ཕྱུ་ར་བཙོང་ས་སྡེབ་ཚོང་བཙོང་ས་དེ་ང་རྩ་ལ་རེད། ད་འདི་ནས་ཡང་འདི་སྒང་ལ་ཡང་རྒྱ་གར་ཁམས་པ་ཨ་ཞང་ཅིག་ཡོད་རེད། ཨ་ཞང་ཚེ་རིང་དོན་གྲུབ་ཟེར་ཅིག་ཡང་ཁོ་རང་ལ་བཙོང་གི་ཡོད་རེད། ཨ་ནི་ང་ལ་བཙོང་གི། ད་ང་གཉིས་གཉིས་ལ་རེད་ད། ད་འདི་བྱེད་དུས་ད་ང་གཉིས་གཉིས་ཀྱིས་བྱས་ན་ད། ཁོ་གིས་ད་ལོ་གཅིག་ལ་ག་ཚོད་ཉོ་གི་ཡོད་མེད་ན་ཧ་གོ་མ་སོང་། ད་ང་རང་གི་ཆ་བཞག་ན་ལོ་གཅིག་ལ་ཉོ་ཡ་དེ་ཧ་ལམ། ད་ཉོ་ཡ་བྱས་ང་རང་གི་ད་དམིགས་བསལ་གྱི་ང་རང་གིས་བཟོས་བྱས་ནས། ལོ་གཅིག་གི་ནང་ལ་ངས་ཀི་ལོ་2000། ཀུན་ཊལ་20། ད་འདི་ད་ཉུང་མཐའ་ལ་བཙོང་གི་ད་ཉུང་ཤོས་བཙོང་གི་རེད། འོ་འདི་བྱེད་དུས་ད་འདུག་བྱས་ནས་ཨ་ནི་ཕྱུ་ར་ཅིག་བཟོ་སྟངས་དེ་འགོ་བཙུགས་རེད། ཨ་ནི་བཙོང་སྟངས་འགོ་བཙུགས་རེད། འདི་བྱེད་དུས་ཙམ་པ་ལ་ད་འདི་དུས་ག་ལ་ཕྱུ་ར་ཨ་ནི་ཅིག་ང་རང་གིས་བཟོས་པ་ཡིན་ན་ཞེ་དྲག་ཅིག་ཨ་ནི་ཁེ་བཟང་མེད་སྐྱོ་འདྲ་བོ་འདུག་རེད་བ། མི་ཕ་གི་ནས་བཙོང་མཁན་ཡོང་བྱས་འདི་ཉོས་བྱས་བཙོང་པ་ཡིན་ན་ཡག་ག་འདུག་ལས་ཀ་ཉུང་བ་བྱས་ཡག་ག་འདུག་བ། འདི་འདྲ་ཅིག་རེད། ལགས་སོ། ད་ལྟ་འདི་ན་ཁྱེད་རང་གི་ད་ལྟ་ཁོ་འབྲོག་པ་ཡིན་ནི། པཱ་ལགས་མ་ལགས་གི་ཕྱུ་ར་བཟོ་དུས་ན་མཉམ་དུ་རོགས་པ་གྱིས་དེ་འདྲ་ཡིས། དེ་ནས་རྒྱ་གར་ཡང་ཀུ་ནུ་མ་ན་ལི་ཡང་ཁྱེད་རང་གི་ཕྱུ་ར་སོ་སོ་བ་བཟོ་ས་རེད། ཡང་མང་པོ་ཕྱུ་ར་མང་པོ་ཟིག་སི་ར་ཉོས་ཕ་ར་ཡང་བཙོང་། ད་ལྟར་གི་ཁྱེད་རང་གི་མི་ཚེ་གི་ནང་ད་ལྟ་ཨོ་སི་ཁྲུ་ལི་ཡ་ན་ཁྱེད་རང་གི་ཕྱུ་ར་བཟོས་ཕྱུ་ར་བཙོང་གི་ཡོད་རེད། དེ་ཕྱི་ད་ད་དཔེ་དེ་མི་ཚེ་གང་ཟ་ཕྱུ་ར་དེ་མཉམ་དུ་འགྲོ་ད་འགྲོ་ཆགས་གི་འདུག་ཨ། ལའོ་ལའོ། ད་ག་རེད། དེ་དུས་ན། ད་ཁྱེད་རང་གི་ཕྱུ་ར་འདི་སོང་ཟིག་གི་ད་འདི་རེད། ཕྱིར་ཚིག་གི་ད་ང་ཚོའི་ཕྱུ་ར་འདི་ཟིག་གི་ངའི་ཕ་ཡུལ་ཨ་མདོ་ ང་ཨ་མདོ་རྨ་ཆུ་རེད། ཨ་མདོ་རྨ་ཆུ་ཟེར་གི་ད་ཁྱེད་རང་འདི་བཞུགས་བཞུགས་འདི་ར་བོ་རེད་ད། འདི་ད་འདི་གཉིས་འདྲ་བོ་རེད་ད། འདི་རག་ཞིག་འདྲ་བོ་ཧ། ལགས་ལགས་ལགས། ད་གི་འདི་ཅང་པོ་ད་བཟོ་གི་ཡོད་མ་རེད། ད་འདི་ཚོ་ང་ཚོ་ལྷ་ས་ལ་ཡོང་དུས་ན་ཅིག་ཉོ་གི་ཡོད་རེད། མཚམས་མཚམས་འཚོང་གི་ཡོད་རེད། རེད་རེད། ཡིན་ན་ར་ཅིག་དཔེ་མཁྲེགས་པོ་ཡིན་ན་གི་མི་དེ་ཚོ་ཞེ་དྲག་དགའ་གི་མ་རེད། གང་ལྟར་ང་ཚོའི་ད་དབུས་ཕྱོགས་ན་དཔེ་འདི་ལ་ཅིག་ཁྱབ་རྒྱ་ཆེན་པོ་ར། རེད་རེད། བེད་སྤྱོད་མང་པོ་གཏོང་གི་ཡོད་ར། རེད་རེད། དེ་ཟེར་གི་ད་གང་ལྟར་འདི་ཚོ་བཟོ་དུས་ན་ཡང་ཅིག་བཟོ་སྟངས་ད་གང་ཅི་ཐད་ཚུལ་ནས་མ་འདྲ་མ་འདྲ་བཟོ་གི་ཡོད་རེད། ད་ཁྱེད་རང་ངོ་སྤྲོད་བྱོས་ད། ད་དཔེར་ཆ་བཞག་ན་འདི་འདྲ་བོ་ན་ཁྱེད་རང་ག་འདྲ་ཅིག་བཟོ་གི་ཡོད་རེད། ད་སྤྱིར་བཏང་གི་འདི་འདྲ་ད་ང་ཚོ་པ་ཕ་མ་གི་བོད་ནང་ལ་ད་ང་ཚོ་ལུང་པ་སྤུ་རང་སྟོད་མངའ་རིས་སྤུ་རང་ཟེར་གི་རེད་བ། སྟོད་མངའ་རིས་ནང་ཁོ་རང་ལ་ད་གང་ལྟར་ཕྱུ་ར་འདི་དང་འདི་གཉིས་མ་གཏོགས་ཀྱི་ཧ་ལམ་བཟོ་མཁན་ཡོད་མ་རེད། ཨོ་རེད་རེད་རེད། བཟོ་མཁན་ཡོད་མ་རེད་ཟེར་ན་ད་ང་རང་གིས་ད་དངོས་གནས་ཀྱི་ཐག་བཅད་ནས་ལབ་ན་ལབ་ཐུབ་ཀྱི་རེད། བཟོ་ཤེས་མཁན་ཡོད་མ་རེད། བཟོ་མཁན་ཡོད་མ་རེད། ཨ་ནི་མཐུད་དེ་བཟོ་གི་རེད། ཨོ་རེད། མཐུད་དེ་བཟོ་གི་རེད། ད་འདི་གསུམ་འདི་བཟོ་གི་རེད། ཨོ་རེད། དུས་རྒྱུན་འདིར་ད་འདི་ངས་སྤྱིར་བཏང་གི་ད་འདི་སླེབས་ནས་བཟོ་གི་ཡོད་རེད། ཨ་ནི་བཟོ་ཡས་ལ་དཀའ་ངལ་ཟེར་གང་ཡང་མི་འདུག་ཨ་ནི་འགྲོ་ཡས་དེ་ན་དུས་རྒྱུན་དུ་ད་ཨ་ནི་དེ་མཐུད་དེ་འགྲོ་གི་ཡོད་རེད། མཐུད་དེ་པགས་མཉམ་དུ་ཟ་བས་ན་མར་ཡོད་རེད། གུ་རམ་ཡོད་རེད། ཕྱུ་ར་ཡོད་རེད། འདི་གསུམ་འདི་པགས་ནང་བརྒྱབ་བས་ན་པགས་ལ་གས་ཁོ་ཅིག་རྒྱག་གི་མ་རེད། གཞན་པགས་ནང་སྣ་ཁ་མང་པོ་རྒྱག་དགོས་རེད་བ། རེད་རེད་རེད། འདི་འདྲ་ཅིག་རེད། ད་འདི་ནས་འདི་ཕྱུ་ར་རོག་རོག་འདི། ཕྱུ་ར་རོག་རོག་འདི། ཨ་ནི་ཚོགས་ལ་ད་མེད་དུ་མི་རུང་བ་ཅིག་རེད། ཚོགས་རྒྱག་གི་རེད་བ། ཚོགས། ཨོ་རེད་རེད། ཨ་ནི་ཐུག་པ་རྩམ་ཐུག་བསྐོལ་དུས་འདི་མེད་ན་བྲོ་བ་ཁྱོན་ཡོད་མ་རེད། ཨོ་རེད་རེད། ཡང་ཆང་སྐོལ་གཏོང་མཁན་མང་པོ་ཅིག་རེད། ཆང་སྐོལ་གཏོང་མཁན་མང་པོ་ཡོད་དུས་ཙམ་ཆང་སྐོལ་གཏོང་དུས་ཙམ་པ་ལ་ད་གང་ལྟར་ཆང་སྐོལ་སུས་ཆང་སྐོལ་བཏུང་བས་ན་ལྟ་དར་བ། ཕྱུ་ར་མེད་ན་ཆང་སྐོལ་བྲོ་བ་ཡོད་མ་རེད་ད། གང་ལྟར་གཅིག་ཚང་ཡོད་མ་རེད་ད། གཅིག་མ་ཚང་རྒྱུ་འདྲ་བོ་ཅིག་རེད། ཕྱུ་ར་མེད་ན་བྲོ་བ་རྩ་བ་ཉིད་ནས་ཡོད་མ་རེད་ད། ཆང་སྐོལ་ལ་ཕྱུ་ར་ཡིན་གཅིག་མིན་གཅིག་དགོས་རེད། འོ་འདི་རེད། ད་འདི་དེ་བེད་སྤྱོད་བཏང་སྟངས་དེ་འདི་འདྲས་ཅིག་རེད། ཨ་ནི་འདི་དེ་བེད་སྤྱོད་བཏང་སྟངས་ག་འདྲས་ཟེར་ན། ད་འདི་དངོས་གནས་ཀྱི་ཨ་ནི་ཐུད་ནང་བླུགས་དུས་ད་འདི་ད་ལྟ་ཞིབ་ཞིབ་འདུག་ཨ། ད་དུང་འདི་ལས་ཞིབ་དགོས་རེད། ཨོ་རེད་རེད། འདི་ལས་ཞིབ་པ་མེད་ན་ཧྲོག་ཧྲོག་ཡིན་ན་ཨ་ནི་ཐུད་དེ་འདི་གི་མ་རེད། འདུག་སོ། ཨོ་རེད་རེད་རེད། འདུག་གས་འགྲོ་གི་རེད། ཨོ་རེད་རེད། ཨ་ནི་ཞིབ་ཞིབ་ཡིན་ན་ཨ་ནི་ཐུད་དེ་ཅག་ཅག་བྱས་ནས་ཡག་པོ་ཞིག་འདི་གི་རེད། འོ་འདི་བྱེད་དུས་ཨ་ནི་འདི་འདྲ་ཅིག་རེད། འདི་ཨ་ནི་ཐུན་མོང་མ་ཡིན་པ་གི་ད་རྩམ་པ་མཉམ་དུ་ཟ་ཡ་དཔེ་མི་སྲིད་གལ་ཆེན་པོ་རེད། རེད་ད་རེད། དངོས་གནས་སྔོན་མའི་གི་ད་བོད་པ་དེ་ཚོ་ན་ཨ་ནི་ད་ཅིག་རྒན་པ་དེ་ཚོ་ན་ཕྱུ་ར་དང་མར་མེད་ན་ད་ཤ་མར་ཐུད་གསུམ་མེད་ན་ད་ཁྱོན་ནས་ཧ་ལམ་བསྡད་མ་ཐུབ་པ་འདྲ་བོ་རེད་ད། ཏག་ཏག་རེད། ཏག་ཏག་རེད། འདི་རེད། འདི་བྱེད་དུས་ཙམ་པ་ལ་ཨ་ནི་འདི་བག་ཚ་མར་ཁུ་བཟོ་དུས་ཡིན་གཅིག་མིན་གཅིག་རྒྱག་དགོས་ཀྱི་ཡོད་རེད། ཨོ་རེད་རེད། ཨ་ནི་རྩམ་པ་བཟོ་དུས་ད་ཡིན་གཅིག་མིན་གཅིག་ཡིན་པ་རེད་བ། ད་འདི་ཨ་ནི་འདི་ཆེན་པོ་ཞེ་པོ་ཅིག་འགྲོ་སྟངས་ཆེན་པོ་ཞེ་པོ་ཅིག་རེད། ལགས་སོ། འདི་ཟེར་གི་ང་ཚོའི་ཕ་ཡུལ་ནས་རྩམ་པ་གི་ནང་ད་རྒྱག་ཡིན་པ་ར། རེད། དེ་གི་སྟུ་མ། སྟུ་མ་ཞིག་གོ། སྟུ་མ་དེ་ཟེར་གི་ཕོར་པ་གི་ནང་རྩམ་པ་ཉུང་ཉུང་ཟིག་བླུགས། དེའི་ཁ་ཡང་ཕྱུ་ར་ཉུང་ཉུང་བླུགས། མར་ཟིག་ཧང་། རེད་རེད། ཇ་ཁ་བླུགས། རེད་རེད། དཀྲུག་དཀྲུག་བཏང་འཐུང་གོ། རེད་རེད། ང་ཚོ་ཇིམ་ཐུར་ལབ་རེད། ཁྱེད་ཚོ་སྟུ་མ་རེད། རེད་རེད། ཏག་ཏག་རེད། ཇིམ་ཐུར། ང་ཚོ་ཇིམ་ཐུར་ལབ་རེད། ཇིམ་ཐུར། ད་ང་ཚོ་ལུང་པ་ཚོ་མང་ཆེ་ཇིམ་ཐུར་ལབ་རེད། ཨོ་ང་ཚོ་སྟུ་མ་ལབ་གོ། ཁྱེད་ཚོ་སྟུ་མ། འདི་བེད་སྤྱོད་གཏོང་གི་རེད། ད་ལྟ་ཁྱེད་རང་ཚོ་ཡོད་ཐུད། དེ་ན་ཡང་ན་བེད་སྤྱོད་གཏོང་གི་ར། འདི་ཟེར་གི་ད་ལྟ་ཁྱེད་རང་ཐུག་པ་ན་བེད་སྤྱོད་གཏོང་གི་རེད་ཟེར། ང་ཚོ་ར་ཡང་ཕ་ཡུལ་ནས་ལྷག་པར་དུ་ཤ་མི་ཟ་ནི་ཁ་ཤས་ཡོད་ར། མང་པོ་ད་མ་རེད། ང་ཚོ་ཆུང་ཆུང་དུས། རེད་རེད། ད་ཁ་ཤས་ཡོད་རེད། དེ་ཤ་མི་ཟ་ནི་ཚོ་ཐུག་པ་ན་ཧེང་གི་འདུག་ཐུག་པ་ན་ལབ་གི་རེད། བེད་སྤྱོད་གཏོང་གི་རེད། དེ་ནས་ད་འདི་འདྲ་བོ་ན་ག་འདྲ་ཡོད། ད་ང་ཚོ་ཕ་ཡུལ་ན་འདི་ཞིག་ར་ཡོད་མ་རེད། ད་འདི་ང་ཚོ་ཕ་ཡུལ་ལ་རྩ་བ་ཉིད་ནས་ཡོད་མ་རེད། ང་བཟོ་སྟངས་ཁོ་ཡག་པོ་ཞིག་ཤེས་ཀྱི་མེད་རེད་བ། ད་འདི་ག་རེ་ཟེར་ན། ང་ཀུ་ལུ་མ་ན་ལི་བསྡད་དུས་ད་ཕྱུ་ར་བཙོང་དུས་ཙམ་པ་ལ་ད་ཕྱུ་ར་སྣ་ཁ་མང་པོ་དགོས་སོང་དུས། འདི་ཀ་ལོན་སྦུག་དང་རྡོ་རྗེ་གླིང་སྒང་ཏོག་བྱས། དེ་ནས་བལ་ཡུལ་དེ་ཚོ་ནས་ད་ཕྱུ་ར་འདི་ཞེ་པོ་ཅིག་ཨ་ནི་རྒྱ་གར་དང་ནེ་པ་ལི་དེ་ཚོ་ཆུར་པི་ཧེ་ཆུར་པི་ཧེ་ལབ་གི་འདུག་ཆུར་པི་ཧེ་ལབ་ན་ཡེ་ནི་ཧེ་ལབ་གི་འདུག་ཨ་ནི་སག་དེ་ལ་དེ་བ་ལབ་གི་འདུག་ད་དེ་ཅི་དེ་འདི་འདྲ་རེད་འདུག་རྗེས་ཙམ་མ་ཚད། ད་ང་བལ་ཡུལ་དང་ཀ་ལོན་སྦུག་དང་དེ་ཚོ་ནས་ཕྱུ་ར་འདི་མངགས་ནས་བྱས་ནས་ད་འདི་མངགས་ནས་བཟོ་གི་ཡོད། ད་འདི་ང་ཚོ་སྒོར་མོ་ལ་བཙོང་གི་རེད་ད། ཕྱུ་ར་གཅིག་ལ་སྒོར་མོ་2། ཕྱུ་ར་གཅིག་ལ་སྒོར་མོ་3་འདི་རེ་བཙོང་གི་རེད་ད། ད་འདི་ཕྱུ་ར་འདི་ཞེ་པོ་ཟ་གི་རེད་ཁོང་ཚོས། ད་འདི་ཕྱུ་ར་འདི་རྒྱུན་དུ་ཟ་གི་རེད་ད། བུ་མོ་ད་ལོ་12 13ནས་བཟུང་སྟེ་30 40བར་དུ། ད་ཕལ་ཆེ་བ་འདི་པ་ཁུག་ནང་བདག་ནས་ཡོད་ཡོད་པ་རེད་ད། ཕྱུ་ར་ཟ་གི་རེད་ག་དུས་ན། ཁོང་ཚོས་ད་ཊེམ་པ་ཟེར་ན་དུས་ཚོད་སྐྱེལ་རེད་ད། རྒྱ་གར་གྱི་མུམ་བུ་ལི་ཊེམ་པ་ཟེར་གི་འདུག་ད་ཁོང་ཚོས་ཕྱུ་ར་དེ་ཊེམ་པ་ཟེར། འདི་བྱེད་དུས་ཕྱུ་ར་མཁྲེགས་པོ་དེ་དགའ་བོ་ཞེ་པོ་ཅིག་བྱེད་ཀྱི་རེད། དེ་འདྲ་ཅིག་རེད་ཤག་ད་འདི་ཨོ་རེད། ཏག་ཏག་རེད། ཏག་ཏག་རེད། ད་ད་འདི་ཟེར་གི་ནི་ང་ཚོ་ཕ་ཡུལ་ནས་སྤྱིར་བཏང་མཐོང་བ་ཡོད་རེད། དེ་ནི་མཐོང་བ་ཡོད་རེད། བཟོ་ཤེས་ཀྱི་ཡོད་མ་རེད། ད་ལྷ་ས་ལ། རེད། མཆོད་མཇལ་འགྲོ། ལགས་ལགས། ཨོ་དེ་ནས་མི་ཁ་ཤས་ཀྱིས་ཅིག་མཐོང་མྱོང་རེ་ར་མ་བོ་འདྲ། རེད། ཨ་མཚར་འདྲ་བོ་ཅིག་ཡ་མཚན་འདྲ་བོ་ཡོད་ཐ་ར་མྱོང་དེ་མི་ལ་སྐྲག་གི་ཡོད་རེད། རེད། དེ་ནས་འདི་ལ་ང་ཚོ་ད་འདི་ད་འདི་གཉིས་དེ་རེད། སྐུད་པ་ཡོད་མེད་ཟེར་མ་ཤེས་ཆག་འདི་དོ་གཅིག་པ་འདྲ་བོ་ཆགས་ཀྱི་འདུག་ཨ། རེད་རེད། གཅིག་པ་རེད། ཨ་ནི་ང་ཚོ་ཕ་ཡུལ་ནས་ལྷ་སའི་དགའ་མོ་མ་ཎི་མི་འདོན་སྐྱེ་འདྲ་བོ་དེ་འདྲ་ཟེར་ནི་རེད། ད་ཟེར་རྒྱུ་དེ་འདྲ་ཟེར་ནི་རེད། དོན་དག་འདྲ་བོ་ད་ཡང་དངོས་གནས་གི་འདི་ཕྱི་ར་འདི་རྒྱུ་མཚན་འདྲ་བོ་འགོ་ཚུགས་ཡོད་མ་རེད། དེ་ནི་འདི་ག་འདྲ་རེད། ཨ་རེད། ད་ད་ལྟ་སྔོན་ལ་འདི་དེ་འགྲེལ་བཤད་ཏག་ཏག་བྱུང་མ་ཁ་ཟེར་ན། འགྲེལ་བཤད་ཟེར་ན་འདི་རེད་ད། འདི་དེ་རེད་བ། ཨ་ནི་ངེས་པར་དུ་ལས་ཀ་བྱེད་ཀྱིན་འདུག་བ། ད་ལས་ཀ་བྱེད་ག་འགྲོ་གི་ཡོད། རེད་རེད། ལས་ཀ་བྱེད་ག་འགྲོ་དུས་ཁོ་ཚོས་གི་ད་སྦ་ཁུག་ནང་ལ་སྒྱེ་དགུ་ཅིག་བཅུག་ཅིག་བདག་རེད་རེད། ཁ་ཤས། ཨ་ནི་ཁ་ནང་ཏོག་བདག་བྱས་ན་ཁོ་ལས་ཀ་བྱེད་དེ་ན་ཅི་ཧ་གོ་མ་ར། ད་ཁ་ནང་ལ་ཆུ་བབས་དཀའ་ལས་མེད་པ་བྱས་འདི་ཞེ་པོ་ཅིག་ཟ་གི་འདུག་ཨ། འདི་གཅིག་བྱས། ད་དམིགས་བསལ་གི་དེང་སང་བོད་པའི་སྤྱི་ཚོགས་ནང་ལ་ད་དངོས་གནས་གི་ལྷག་དཀར་དེ་བོད་ཚུར་དར་དུས་ཙམ་པ་ལ་ལྷག་དཀར་ལ་གཞས་འཁྲབ་གི་འདུག་ཨ། ཨོ་རེད། སྒོར་གཞས། ད་སྒོར་གཞས་འཁྲབ་དུས་ད་འདི་མཆོག་དང་རྒྱུག་པ་ཅིག་རེད་ཤག་དཔེ་མི་སྲིད་དགའ་བོ་བྱེད་འདུག་ག་ཚོད་འདི་མང་ཆེ་ཞིག་སྒོར་གཞས་འཁྲབ་མཁན་གྱི་ཉོ་གི་འདུག་སྒོར་གཞས་འཁྲབ་དུས་ཙམ་པ་ལ་ཁོ་ཁ་ནས་གཞས་བཏང་དགོས་མི་འདུག་དེང་སང་། རེད་རེད་རེད། དེང་སང་གཞས་དེ་པུ་ར་ད་ཕ་གི་ནས་ཕར་བརྙན་ནང་བླུགས་བྱས་བཏང་ཡོང་འདུག་ད་ཁ་འདི་ཁ་ནང་ལ་བླུགས་བྱས་རེད་བ། ཨ་ནི་གཅིག་གཞས་འཁྲབ་དུས་ཙམ་པ་ལ་ཨ་ནི་ཁ་སྐོམ་ཡས་མེད་ཀྱོག་ཁ་ནས་ཆུ་བབས་ཀྱོག་ཨོ་རེད། འདི་དགའ་བོ་ཞེ་པོ་བྱེད་ཀྱི་འདུག་འོ་དེ་འདྲ་ཞིག་རེད་ཤག་འདི་ད་འདི་ཟ་ད་ཟ་གི་འདུག་བ། ཁོ་ཚོ་འདི་ལོ་གསར་ལ་དང་ཤོས་ངེད་ལ་ལོ་གསར་ད་ཅིག་སྡེར་ཁ་ལྟོ་ཕུལ་དུས་ཙམ་པ་སྡེར་ཁ་ལ་འདུག་སེ་བསྐོན་གི་འདུག་བ། ཨོ་འདུག་འདུག་འདུག་བསྐོན་ཚར་རྗེས་ལ་ད་བེད་སྤྱོད་ཡོད་མ་རེད། རྗེས་ལ་ཁོ་ཚོ་འདི་ཟ་དུས་ཙམ་པ་ད་འདི་ཟ་ནས་ཁ་ལ་ཅིག་བླུགས་དུས་འདི་རུ་རྡོག་གེ་འདི་གས་ཟ་རྡོག་རྡོག་ཆེན་པོ་ཟེར་བ། ད་འདི་ཆེན་པོ་འདུག་ཡག་པོ་མི་འདུག་ད་བཅག་ནས་ལས་སླ་པོ་བཅག་མ་ཐུབ། ཨོ་རེད། ད་འདི་གི་དུམ་བུ་གཉིས་བཏང་ནས་འདི་ཟོས་ཏེ། ད་འདི་འདུག་ཟེར་ནས་ཕྱེད་ཀ་ཕྱེད་ཀ་བཅག་ནས་རེད་བ། འདི་ཟོས་རེད་ད། འདི་གི་ཕྱེད་ཀ་འདི་ཟོས་རེད་འདུག་ཟེར། འདི་སྤྱིར་བཏང་གི་མང་ཆེ་ཞིག་སྡེར་ཁ་ལ་བསྐོན་ཡ་རེད། སྡེར་ཁ་བསྐོན་ཚར་བ་རྗེས་ལ་ད་ཁ་ཤས་ཀྱིས་ཨ་ནི་འདུག་ཟེར་ཟ་ཡ་འདྲ་བོ་བྱེད་ཀྱི་འདུག་འོ་འདི་འདྲ་འདྲ་བོ་རེད། ད་འདི་གཉིས་གཅིག་པ་རེད་ཡིན། ད་ལྟ་ཁྱེད་རང་དེ་འདྲ་གསུངས་དུས་ན་འདི་དངོས་གནས་དྲང་གནས་བཤད་ཚུལ་གི། ང་ཚོའི་མི་དེ་ཚོའི་ནང་ཁ་ཤས་ཅིག་རྒྱུན་རིང་པོ་མིན་ན་ཆུ་མ་བསྡད་ད་ཆུ་དེ་འཐུང་གི་འདུག་གོ་ནི་འདྲ་བོ་འདུག་ཁ་ནང་སྐམ་ཡོང་ནི་འདྲ་བོ་འདུག་འོ་འདི་དེ། ཨོ་དེར་འཇམ་པོ་དེ་འདི་དཔེ་ཡག་པོ་ས་རེད་ར། ད་འདི་ཞོ། ཁ་སྐམ་འགྲོ་དུས་འདི་དཔེ་ཡག་པོ། དེ་ནས་ཡང་མི་ཁ་ཤས་འདི་ར་ལབ་གི་འདུག་ཨེམ་ཆི་གི་ཁྱེད་རང་ཅིག་སྟོབས་བཅུད་གི་འདང་གི་མེད་ཁུ་དེ་སྟོབས་བཅུད་གི་སྨན་ཟ་གོ་ནི་དེ་འདྲ་འདུག་ཨོ་དེ། དེ་ཡོད་ན་ཡང་འདི་ད་འདི་ལ་བཅུད་ཡོད་ར། ད་འདི་ལ་བཅུད་ཡོད་ར། ད་འདི་ལ་བཅུད་ཡོད་ར། ད་འདི་སོ་དཔེ་ཡག་པོ་ས་རེད་ད་ར། ཨོ་འདི་རེད། ད་ཡང་ལ། དེ་འདྲ་ཟིག་རེད། དེ་ནས་འདི་ག་འདྲ་ཟིག་སོང་སོང་ས་རེད། ད་འདི་ཀོང་པོ་དང་ལྷ་ས་དང་དེ་ཚོ་ལ་ཞེ་པོ་ཅིག་བཟོ་དགོས་ཟེར་བ། ད་ང་ཚོ་ཕ་ཡུལ་དེ་ཚོ་ལ་སྔོན་མ་ང་མར་ཡོང་དུས་ད་མཐོང་ཡ་མི་འདུག་ད་ང་90་91་ལོ་སླེབས་ར་འདི་དུས་མཐོང་ཡ་མི་འདུག་རྗེས་ལ་ང་རྡ་རམ་ས་ལ་སླེབས་ནས་ད་ལོ་15་16་འགྲོ་དུས་ཨ་ནི་འདི་འདྲ་ཏིག་ཏིག་མཐོང་ཡ་འདྲ་བོ་འདུག་ར། ད་དེང་སང་དེ་འདྲ་འབེལ་བོ་འདུག་ག་རེ་ཟེར་ན། ཨ་ནི་བོད་ལ་དང་པོ་ལྷ་ས་ནས་བཟོས། ཀོང་པོ་ནས་བཟོས། འདུག་སེ་དར་འདུག་རེད། ད་འདི་ཕྱུ་ར་འདི་སྔ་མོ་རེད། ཕྱུ་ར་སྔ་མོ། ད་ཕྱུ་ར་སྔ་མོ་ཡིན་དུས་ཙམ་པ་ལ། ད་འདི་ནང་ལོགས་ལ་ཨ་ནི་ཕྱུ་ར་དང་པོ་ང་ལ་ཡར་བཟོས་ཚར་བའི་རྗེས་ལ། ཨ་ནི་ད་ལའོ་ཟེར། ང་ཚོ་ད་ལའོ་ད་ལའོ་འདི་རུ་ཁ་ས་རྒྱ་གར་གི་ག་རེ་ལབ་གི་འདུག་ཅིས་ལབ་གི་འདུག་ཞེ་པོ་བཙིར་མཉེད། ཨོ་བཙིར་རེད་བཙིར་རེད། འདི་ལ་འོ་མ་སྐམ་པོ་ཏིས་བཏབ། ཨ་ནི་ཅི་ནི་མང་པོ་བཏབ་ཡ་མེད། ཅི་ནི་མི་ཚོ་དགའ་གི་མི་འདུག་ཨ་ནི་འདི་ལ་གུ་རམ་ཏིས་བཏབ། ཅི་ནི་ཏིས་བཏབ་འདུག་བྱས་ནས། ཨ་ནི་འདི་ཡག་པོ་བྱས་ནས་བརྫིས་ནས་བཟོ་དགོས་རེད། ཨ་ལས་ད་ལྟ་ཨོ་ཁྱེད་རང་གུ་རམ་རྒྱག་རྒྱུ་དེ་འདི་ན་མངར་མོ་དེ་ཡོད་རྒྱུ་ད་དེ་ར། ཨོ་གུ་རམ་དང་། ཨོ་འདི་རེད། ཅི་ནི། ཅི་ནི་ཏིས་རྒྱག་ཡོད་ར། ཏིས་རྒྱབ། ཨོ་ད་མངར་མོ་འདི་མངར་མོ་དགོས་ཡོད། མངར་མོ་དགོས་ཡོད་ད། ཨོ་འདི་རེད། ཨོ་འདི་རེད། འདི་བྱེད་དུས་ད་ག་རེ་ཟེར་ན། ཨ་ནི་ད་སྤྱིར་བཏང་གི་ད་མི་འདི་ལ་ཕྱུ་ར་དེ་ང་ཚོས་ཅིག་བཟོས་དུས་ཙམ་ད་ཁ་ཤས་ཀྱིས་ཨ་ཕྱུ་ར་ཟས་ལས་སླ་བོ་རེད། འདི་མཁྲེགས་པོ་ཟས་ལས་སླ་བོ་རེད། མངར་མོ་ཟས་ལས་སླ་བོ་རེད་ཟེར་མཁན་དེ་འདུག་ར། མང་པོ་འདུག་རེད་རེད་རེད། ད་ཁ་ནས་བཤད་ད་དཔེ་ལས་སླ་བོ་རེད། ཏག་ཏག་རེད་ཏག་ཏག་རེད། ཡིན་ནའི་ཕྱུ་ར་ཟ་མཁྲེགས་པོ་དེ་བཟོ་ཡ་ལ་ང་ད་ང་རང་གི་ད་བཟོ་སྟངས་མ་ཤེས་བྱས་ནས་ངས་བལ་ཡུལ་ལ་སྐད་ཆ་དྲིས། རྡོ་རྗེ་གླིང་ཕྱོགས་ལ་སྐད་ཆ་དྲིས། ཨ་ནི་ད་ཁོ་ཚོའི་ལབ་ཀྱོག་དེ་ནས་མ་འགྲིག་པ་བྱས་ནས་ང་རང་གི་བཟོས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 ། དཀའ་ལས་རྒྱག་རྒྱག་རྒྱག་བྱས་ནས་ཕྱུ་ར་མཁྲེགས་པོ་དེ། ཟླ་བ་གཅིག་བཟོས་ན་ཡག་པོ་མ་ཡོང་། གཉིས་བཟོས་ན་ཡག་པོ་མ་ཡོང་། གསུམ་བཟོས་ན་ཡག་པོ་མ་ཡོང་། ད་དཀོན་མཆོག་གསུམ་གང་འདྲ་བྱེད་དགོས་རེད་བསམ་བསམ་འདྲ་བོ་ཅིག་དྲན་སོང་ར། ཨ་ནི་ག་ལེ་ག་ལེ་ལ་ཐེབས་ཆག་ཅིག་ད་ཁུངས་འཁྱོངས་སོང་། ཡིན་ནའི་ང་ལས་ཀ་ག་རེ་བྱས་ན་འགོ་བཙུགས་ན་མཐའ་སྐྱེལ་འདུག་ངེས་ཅིག་རེད། ཨ་ནི་ཐེབས་ཆག་ཅིག་འགྲིག་སོང་ར། ད་མི་ཚོ་ཕྱུ་ར་རོག་རོག་བཟོས་ལས་སླ་བོ་ཞེ་པོ་རེད་འདུག་ར། དཔེ་རེ་བ་ཡ་ལས་སླ་བོ་རེད་བ་ཟེར་གི་འདུག་ངས་རེད་རེད་ལབ། ཁོ་ལས་སླ་བོ་ཡིན་ན་ཁོ་ལས་སླ་བོ་རེད་ཡིན་མི་རེད་པ། ག་འདྲ་བྱེད་དགོས་རེད་ཟེར། འདི་དང་པོ་ལ་ཡ་ཕྱུ་ར་དེ་བཙོས། ཨ་ནི་གཅིག་རས་ཁུག་ནང་བདག་རྡོ་གི་མནན། ཨ་ནི་གཏུབ་ཤོག་ད་ད་རེད་ལབ་ཡོད་ར། ད་ཁོ་ཚོ་འདི་འདྲ་བྱེད་ར། རེད་རེད། ཁྱོད་འདི་ཁོ་རང་ཡོང་གི་མི་འདུག་ཟེར། ད་མི་ང་ལ་དྲི་མཁན་ཚང་མ་གིས་ཡོང་གི་མི་འདུག་ཟེར། ཕལ་ཆེར་ནི་ཁྱོད་བཟོ་ཐུབ་ཀྱི་ཡོད་མ་རེད། འདི་གཅིག་ཆགས་སོང་། ད་ཕྱུ་ར་མངར་མོ་དེ་བཟོས་ལས་སླ་བོ་ཞེ་པོ་རེད་ཟེར། ད་ཁོ་ཚོ་ག་འདྲ་རེད་ལབ་ར། དཔེ་ལས་སླ་བོ་རེད་ཡ། འདི་ད་འདི་ང་ཚོ་ཀེག་བཟོས་རོགས་ཅིག་འདུག་འདི་ཤོག་གུ་ནང་བདག་འདི་ཤོག་གུ་ནང་བདག་པ་ཡོད་རེད། འདི་ནང་བདག་རྩི་བཏང་ན་ཁོ་འདུག་སེ་ན་ར་ན་ཐོན་གི་ཟིག་འདུག་ད་འདི་ངས་ཅིག་ལྟ་རེ་ཙམ་པ་ལ་མི་ཁ་ནས་ལབ་པས་ད་ལས་སླ་བོ་ཞེ་པོ་རེད། ད་འདི་ནང་ལ་ང་ཟླ་བ་གཉིས་གསུམ་ཅིག་དཀའ་ལས་རྒྱག་ཡིན། ཁྱོད་ནི་ཁོ་རང་ཁ་ཉན་གི་མི་འདུག་ད་རྫིས་ནས་སུ་དེ་ད་ཅིག་རྩི་རེད་བ། ཡང་ཞིག་འགྲོ་གི་འདུག་བྱ་དེ་དང་བ་ཕྱུགས་དེ་ཚོ་གི་བཙོག་པ་བཏང་གི་ཡོད་བ། འདི་འདྲ་བོ་ཆགས་འགྲོ་གི་འདུག་མ་གཏོགས་འདི་འདྲ་ཁྱོན་ནས་བསྡད་གི་མི་འདུག་ད་རྗེས་ལ་ད་དཀའ་ལས་རྒྱབ་རྒྱབ་རྒྱབ་བྱས་ད། བཤད་ན་མ་འགྲིག་པ་ད་གང་ཡང་མེད། ད་ཁྱེད་རང་ཨ་མདོ་བ་རེད་བ། སྤྱིར་བཏང་གི་བོད་ནང་ལ་ལུགས་སྲོལ་ལ་ཨ་ནི་བརྩོན་འགྲུས་ཅན་གྱི་ཨ་མདོ་བ་ཟེར་གི་འདུག་བརྩོན་འགྲུས་ཅན་གྱི་ཨ་མདོ་བ་རྡོ་ལེབ་གང་པོ་ཟེར། ད་འདི་རུ་ད་ང་ཨ་མདོ་བ་འདྲ་བོ་བརྩོན་འགྲུས་ཅན་ཞེ་པོ་བྱས་ནས་ད་དེ་འདི་འདུག་ཟེར་ནས་ངས་བརྩོན་འགྲུས་བྱས་ནས་བཟོས་ནས་ཟེར། ད་གང་ལྟར་འདི་ངས་མཐའ་སྐྱེལ་རེད་ངས། རེད་རེད་རེད། མཐའ་གཅིག་ཏུ་སྐྱེལ་ནས་ད་ད་ལྟ་ད་གང་ལྟར་སག་སེ་སི་ཕུལ་དཔེ་མི་སྲིད་ཡག་པོ་ཆགས་སོང་། ད་ཁྱེད་རང་ དངོས་གནས་དྲང་གནས་གི་དཀའ་ལས་རྒྱག་ནོ་ད་ཁྱེད་རང་གི་ཕྱུར་ར་ལ་ཚང་མ་ཞིག་བལྟས་ན་ཧ་གོ་གི་འདུག་ད། ང་ཚོའི་ནང་ནས་མཚམས་མཚམས་ཕྱུར་ར་འདི་བཟོ་གི་ཡོད་རེད། འདི་ར་ཕྱུར་ར་འདི་བཟོ་བ་ད་དངོས་གནས་དཀའ་ལས་ཁག་པོ་འདུག་དངོས་གནས་དཀའ་ལས་ཁག་པོ་འདུག་ད། རེད། དཀའ་ལས་ཤོར་རེད། ད་འོང་ང་ཚོས་བཟོ་བ་ད་འདི་རེད། འདི་ཕྱུར་ར་ཚོའི་ནང་གི་ཅིག་བཟོ་བ་གི་ལས་སླ་ཤོས་དེ་ཡིན་བསམ་བསམ་འདུག་ད་ཕར་ར་ད་ན་ར། རེད་རེད་རེད། ད་འདི་ཚོ་ད་དངོས་གནས་བཤད་ན་ད་རེ་ཡོད་མ་རེད། ད་ཁག་པོ་ཤོར་རེད། ཁྱེད་རང་གི་གསུང་ན་ར་དཔེ། སྔོན་མ་ཁྱེད་རང་ཉམས་མྱོང་ཡོད་རེད་ད་ར། ཨ་ནི་ཅིག་ཕྱི་སོ་ཕ་ཡུལ་ད་ར་ཨ་ནི་ད་ཉི་པ་ལིན་ཨ་ནི་ས་ཆ་མང་པོ་འདུག་ག་སྐད་ཆ་དྲིས་ཟེར་གོ་གི། སྐད་ཆ་མ་དྲིས་ན་ཡོང་གི་མ་རེད། སྐད་ཆ་དྲིས་ཡ་ཙམ་ཟིག་གི་སྐབས་ལ་ཁག་པོ་ སྐད་ཆ་དྲིས་ཙམ་གི་ཁག་པོ་རེད། ཨོ་དེ་འདྲ་འགྲོ་རེད། རེད། ཨ་ནི་ད་ད་ལྟ་ང་ཚོ་འདི་ན་ཕྱུར་ར་གི་གྲངས་ཀ་འདྲ་བཤད་ཚིག་གི་འདི་རེད། དྲུག་བདུན་ཟིག་ཡོད་རེད་ར། རེད། ཡིན་ན་ད་ལྟ་མེད་རྒྱུ་ཟིག་ག་ད་ང་གཉིས་ད་ལྟ་འདི་ནང་གི་ཡག་པོ་ཟིག་མཐོང་གི་མི་འདུག་ཨ། འདི་ད་ལེབ་ལེབ་ཟིག་ག་འདི་རེད། ཨོ་འདི་ཕྱུར་ར། ཕྱུར་ནར། ཕྱུར་ནར་ཟིག་འདུག་ཁ། ཕྱུར་ནར། ཨོ་ད་ལྟ་སང་ཉིན་ང་ཚོ་འདི་དང་པར་བཞག་འཇོག་གི་རེད། ཨོ་ད། འདི་ཁྱོད་ནམ་རྒྱུན་བཟོ་གི་ཡོད་རེད། ད་འདི་ང་ཁྱོན་ནས་བཟོ་མ་མྱོང་། ད་ངས་ག་རེ་ཟེར་ན། ལོ་ད་འདིར་ཕྱུར་ར་བཟོས་ལོ་གསུམ་འགྲོ་གི་འདུག་ཨ། ལོ་དང་པོ་དེ་ལ་ངས་འདི་ཨུ་ཚུགས་མཐའ་གཅིག་ཏུ་སྐྱེལ་ཡིན་པ། ཨ་ལེ་རེད་རེད། ཨུ་ཚུགས་མཐའ་གཅིག་ཏུ་སྐྱེལ་ནས་འདི་དང་འདི་གཉིས་བཟོ་ཐུབ་ཟེར་བ། ཨོ་རེད་རེད། ད་ལོ་གཉིས་པ་དེ་ད་ང་དངོས་གནས་ཀྱི་ད་ལོ་གཉིས་པ་དེ་ལ་ཅིག་མོ་ཊ་གསར་བ་འདྲ་བོ་ལོ་རེ་ལ་མོ་ཊ་གསར་བ་རེ་བཟོ་གི་ད། རེད་རེད། ཅིག་བཟོ་དགོས་ཀྱི་འདུག་བསམ་ནས། ཨ་ནི་ལོ་གཉིས་པ་དེ་ལ་ད་ནི་ངས་འདི་ལ་ཤུགས་ཞེ་པོ་རྒྱག་ཡིན་པ། ཨོ་རེད། འདི་འདུག་ཟེར་ནས་ཤུགས་རྒྱག་ནས་འདི་བཟོ་ཐུབ་པ་འདྲ་བོ་བྱུང་སོང་། ད་འདི་ནས་2026མོ་ཌེལ་རེད། ད་འདི་ངས་2026མོ་ཌེལ། ད་འདི་ངས་ག་འདྲ་ཟེར་ན་ཧ་གོ་ཟེར་ན་བོད་ནང་ལོགས་ལ་རེད་བ། ལྷ་ས་དང་ཀོང་པོ་དང་འདི་ཚོ་ཁམས་ལུང་པ་ཕྱོགས་ལ། འདི་འདྲའི་མང་པོ་ཅིག་རྒན་གོག་འདི་ཚོ་གི་ཇ་ནང་ལ་སྦངས་ནས་འདུག་ཟེར་ནས་ཟ་གི་འདུག་བ། ད་འདི་ལ་དགའ་བོ་ཞེ་པོ་བྱེད་ཀྱི་འདུག་བ། རེད་རེད། ད་འདི་ཁ་སང་ངེད་ཀྱིས་ཀི་ལོ་3-4བཟོས་ཡིན། ཀི་ལོ་4བཟོས་དུས་ཨ་ནི་ང་ཆུ་བཞི་སྒང་དྲུག་མཛད་སྒོ་དང་ད་འདི་དང་མཛད་སྒོ་ཁ་ཤས་བྱུང་སོང་། འདི་ཚོ་ལ་ངས་ཏིག་བཙོང་ཡིན་པ། རེད། འདི་ནས་རྗེས་ལ་འདི་ཐོན་གསར་བ་ཡིན་དུས་ཙམ་པ་ལ་ཨ་ནི་ཁ་སང་ལོ་གསར་གྱི་སྐབས་མཚམས་ལ་ནོར་ར། ནོར་ར་ཡོད་ཨ། ནོར་ར་གི་ང་ཚོ་ནི་རྟག་པར་ཕྱུར་ར་དཔེ་མང་པོ་ཉོ་གི་རེད། ད་ནོར་ར་ཁོང་ཚོ་གི་ཨ་ནི་འགོ་ཁྲིད་མཁན་གྱི་ཡིན་ན་འདྲ། ད་མཁས་གྲུབ་རྒྱ་མཚོ་ངའི་གྲོགས་པོ་ཁོ་རང་གི་ཡིན་ན་འདྲ། ཁོང་ཚོ་མང་པོ་ཉོ་གི་རེད། ད་ད་ལོ་གི་ནོར་ར་ནི་ཨ་ནི་ང་ཚོ་ངོ་ཤེས་པ་ཨ་ཅག་སྐལ་བཟང་ཟེར་གྱི་མོ་ལ་ཁོང་ཚོ་ཕོན་བཏང་ནས་ཕྱུར་ར་ནར་ནར་རིང་པོ་ཞིག་འདུག་ད་འདི་ག་ཚོད་ཡོད་ན་ཁྱེར་ཤོག་ཨ་ལབ་གི་འདུག་ཟེར་བ། ཨོ་རེད། ང་ཚོ་སླེབས་སོང་། སླེབས་ནས་ཨ་ནི་སྐལ་བཟང་གིས་ཕྱུར་ར་ག་ཚོད་ཟེར། ད་འདི་མང་པོ་ཡོད་མ་རེད་ལབ་ཡིན་པ། ཨ་ནི་འདི་ཆ་ཚང་ཁོ་རང་ཨ་ནི་ཁོང་ཚོས་ཉོས་སོང་། ད་འདི་གསར་བ་རེད་བ། རེད། ནོར་ར་གི་ཆ་ཚང་ཉོས་རེད། ཨོ་རེད། སྤྱིར་བཏང་གི་ནོར་ར་གི་ཕྱུར་ར་དཔེ་མང་པོ་ཉོ་གི་རེད། འོ་འདུག་ཟེར། ད་འདི་ཐོན་གསར་བ་རེད། ཕྱུར་ནར་ཟེར་གི། ཕྱུར་ནར། ད་ད་ཁྱོད་མང་པོ་ལས་གི་མེད་ཁ། མང་པོ་ལས་གི་ཡོད་མ་རེད། ཨ་ནི་རྗེས་མ་ལ་ཁྱོད་འཆར་གཞི་ཡོད་ཁོ་ར། ཨོ་རེད་རེད། ལགས་སོ། ཨ་ནི་དེ་ནས་ད་ང་ཚོ་འདི་ཕྱུར་ར་འདི་བཙོང་སྟངས་ཁྱོད་ག་འདྲ་ཅིག་བཙོང་གི་ཡོད་རེད། ད་དཔེར་ཆ་བཞག་ཁ་ཡིན་ན་ཁྱོད་ང་ད་ངོ་སྤྲོད་ཅིག་བྱེད་ད། ད་ཕྱུར་ར་བཙོང་སྟངས་དེ་ཆ་བཞག་པ་ན་འདི་འདྲ་འདྲ་བོ་རེད། ཨ་ནི་ག་རེ་ཟེར་བ་ད། སྤྱིར་བཏང་གི་ངེད་ཀྱི་ཁང་པའི་ཁ་བྱང་སྤྲད། ང་རང་ནང་མི་གསུམ་གྱི་ཁ་པར་ལམ་པར་སྤྲད། ཚང་མ་བྱས་སྤྲད་བྱས་ག་འདི་བྱེད་དུས་ད་མི་མང་ཆེ་ཅིག་ད་ཧ་གོ་གི་ཡོད། ད་ཧ་མ་གོ་ས་ལ་ཨམ་དཀོན་པོ་དཀོན་པོ་རེད། རེད་རེད། འདི་བྱས་ཨ་ནི་ད་སྔོན་མ་ཡིན་ན་ང་ཚོ་ཡུ་ནི་ཊི་ལ་བསྡད་དུས་ར། རེད། ཁང་པ་གླ་བསྡད་དུས་ར། འདི་བྱེད་དུས་ཨ་ནི་ད་ཅིག་ཁ་བྱང་འདི་ཏག་ཏག་སྤྲད་པ་ཡིན་ན་ཡང་ཅིག་རྗེས་མ་སྤོ་དགོས་དུས་བསམ་པ་དཀའ་ལས་འདུག་བསམ། ད་ད་ལྟ་ཆ་བཞག་ན་སོ་སོ་གི་ད་ཅིག་ཁང་པ་ཆུང་ཆུང་འདྲ་བོ་ཅིག་ད་ཅིག་སོ་སོ་ཅིག་བསྡད་ཉན་ཚོད་ཅིག་ད་འདུག་ཟེར་ནས་ཡོད་རེད། བྱེད་དུས་ཙམ་པ་ལ་ཁང་པ་བརྟན་པོ་འདྲ་བོ་ཡོད་དུས་ཙམ་པ་ལ་ཨ་ནི་དངོས་གནས་ཁང་པའི་གི་ཁ་བྱང་དེ་སྤྲད་བྱས་ད་མི་ཚང་མ་ཧ་གོ་ནས་ད་འདི་ལ་ཉོ་ག་ཡོང་གི་རེད། འདི་བྱས་ཨ་ནི་སྤྱིར་བཏང་གི་ད་ང་ཚོ་ཌི་ཝའི་འདུག་ཨ། སིད་ནི་ཌི་ཝའི་ནང་ལོགས་ལ་མི་ཞེ་པོ་ཅིག་འདི་ག་ད་མི་ཨོ་སི་ཀྲི་ལི་ཡ་མི་མང་ཤོས་བསྡད་ས་འདི་རེད་ད། ཨོ་སི་ཀྲི་ལི་ཡ་གི་ འདི་གི་ཉེ་འཁོར། བོད་པ་མང་ཤོས་དེ་འདི་ན་ཡོད་ར། འདི་ལ་ཡོད་རེད། རེད་རེད། ད་འདི་བྱེད་དུས་འདི་ནས་ད་འདུག་ཟེར་ནས་ཁོ་ཚོ་ལ་བཙོང་གི་ཡོད་རེད། ཨ་ནི་ཚོང་དུས་ཡིན་ན་ད་མང་ཤོས་ཅིག་ག་དུས་བཙོང་གི་ཡོད་ཟེར་ན། བོད་རིགས་མཐུན་ཚོགས་ཀྱི་ད་མཛད་སྒོ་མང་པོ་ཡོང་གི་འདུག་ཨ། རེད་རེད་རེད། ཨ་ནི་རྒྱལ་བ་འཁྲུངས་སྐར་དང་ལོ་གསར་དང་ཡང་ཅིག་ནོ་བེལ་ཞི་བདེ་གཟེངས་རྟགས་དང་ད་འདི་མ་ཡིན་པ་མང་པོ་ཡོང་གི་རེད། རེད། འདི་གཅིག་བྱས་འདི་དུས་སྐབས་ལ་ད་ཁྲོམ་བསྟན་ནས་བཙོང་གི་ཡོད་རེད། ཞེ་པོ་ཅིག་བཙོང་གི་ཡོད་རེད། འདི་ནས་ཆོས་ཚོགས་མང་པོ་ཞིག་ཡོད་རེད། ཨོ་རེད། ཆོས་ཚོགས་དེ་ཚོ་ག་ས་ག་ལ་ཚོགས་འདུག་དུས་ག་ལ་ཨ་ནི་ཆོས་ཚོགས་ལ་ཚོགས་དུས་ཙམ་པ་ལ་ད། རྒྱ་མི་དང་དབྱིན་ཇི་དེ་ཚོ་ད་བོད་པའི་ཆོས་ཚོགས་ནང་འཛུལ་དུས་ད་བོད་པའི་ཁ་ལག་མང་པོ་ཞིག་ཟ་འདུག་ར། འདི་བྱེད་དུས་ཨ་ནི་རྒྱ་མི་དང་དབྱིན་ཇི་ད་བོད་པའི་གི་ད་ཟ་ཡ་ལ་ཉམས་མྱོང་ཡོད་དེ་ཚོ་དཔེ་མང་པོ་ཉོ་གི་རེད། ད་ཁ་ཤས་ཅིག་གིས་ད་འདི་རག་གི་མི་འདུག་ང་རིན་པོ་ཆེ་ལ་ཕུལ་ཡ་ཡིན་ཟེར་འདི་འདྲ་ཉོ་མཁན་དཔེ་མང་པོ་རེད། ཨ་ནི་རྒྱ་མི་དང་ཨ་ནི་དབྱིན་ཇི་གིས་མང་པོ་ཟ་གི་རེད་ལ་ཉོ་མཁན་དཔེ་མང་པོ་ཡོད་རེད། ད་འདི་ནས་རྒྱ་གར་གྱི་ཟ་མཁན་ཞེ་པོ་རེད། ད་འདི་ནས་ཨ་ནི་ཀ་ལོན་སྦུག་རྡོ་རྗེ་གླིང་ད་འདི་ནས་ད་ས་ཆ་འདི་ཚོ་ནས་ཡོང་ཀྱོག་ནེ་པ་ལི་ཡོད་རེད་བ། འདི་ཚོ་གི་ཞེ་པོ་ཅིག་ཉོ་གི་ཡོད་རེད། འདི་བྱེད་དུས་ད་གང་ལྟར་ཁྱེད་རང་གིས་གཟིགས་པ་ད་དཀའ་ལས་ཞེ་པོ་རྒྱབ་སོང་། ད་ང་དཀའ་ལས་ད་ཞེ་པོ་རྒྱག་གི་རེད། དཀའ་ལས་ཞེ་པོ་ཅིག་རྒྱག་ཐུབ་ཀྱི་རེད་བ། དཀའ་ལས་རྒྱག་མཁན་མི་དེ་ལ་ང་དཔེ་དགའ་པོ་ཡོད་རེད་བ། རེད་རེད། ད་ཁ་ཤས་ཀྱིས་ཡང་ཅིག་སོ་སོ་དཀའ་ལས་རྒྱག་མ་ཐུབ་ཨ་ནི་མི་གིས་དཀའ་ལས་རྒྱབ་ན་ཅིག་མིག་འདྲ་བོ་ཚ་ཟེར་གི་མ་རེད། ད་འདི་འདྲ་འདྲ་ཅིག་ཡོང་བསྡད་ཀྱི་འདུག་བ། ད་འདི་འདྲ་ཁོ་ཡིན་པ་འདྲ་བོ་རེད། ད་ཡོང་ཡོང་དུ་ཅིག་ཆོས་ཉིད་འགྲོ་ཆགས་བསྡད་པ་ར། ཨོ་འདི་ལ། ལྷག་པར་དུ་རེད་དངོས་གནས་རེད། ཨ་ནི་དེ་ནས་ད་ཁྱེད་རང་གི་དངོས་གནས་དཀའ་ལས་རྒྱབ་ནོ་ད། དཔེ་དེ་དཀའ་ལས་རྒྱབ་བོ་ཁུ་ཟེར་མ་དགོས་ཁ། དཀའ་ལས་རྒྱབ་ནོ་ད་གཟིགས་མོ་བ་ཟིག་གི་བལྟས་ན་ར་ཨ་ཤོ་དཀའ་ལས་རྒྱབ་འདུག་ཨ། ག་འདྲ་ཅིག་བཟོ་དགོས་ད་བསམ་བསམ། ད་ཅིག་ནུབ་མོ་ཉལ་གི་ཨོ་ད་བསམ་བསམ་ར་བོ་ཨ། དོ་དོ་བཤད་ན་ད་མཚམས་མཚམས་མ་ཉལ་ཐོག་ག་ཡང་ཅིག་ཆུ་ཚོད་དེ་ཚོ་ མང་པོ་ཉི་མ་ཐལ་དེ་འདྲ་ཡོང་གི་རེད། ད་ལས་ཀ་མང་པོ་ཅིག་ཡོད་ར། ཡོང་གི་འདུག་ད་ག་ཟེར་ན་ལས་ཀ་དཔེ་དེ་ལས་ཀ་གཉིས་ཙམ་བྱེད་དུས་ཙམ་པ་ལ། ཕྱུར་ར་དེ་ཞོགས་ཀས་སྔ་མོ་ནས་ཆུ་ཚོད་7པ་ལ་སྒོ་ཕྱེ་གི་རེད། ཆུ་ཚོད་7པ་ལ་སྒོ་ཕྱེ་ནས་འོ་མ་ཚང་མ་ཉོ་དགོས་རེད། འོ་མ་ཚང་མ་ཉོས། ཨ་ནི་བཞག་ཨ་ནི་འདི་ནས་ལས་ཀ་ལ་འགྲོ། ཨ་ནི་དགོང་དག་མང་ལ་ཆུ་ཚོད་6པ་ལ་ལས་ཀ་ཚར་བ་རང་ཨ་ནི་འདི་ཕྱུར་ར་དེ་ཆུ་ཚོད་1ནང་ལ་བཟོས། ཆུ་ཚོད་1ནང་ཕྱུར་ར་དེ་བཟོས་ཡང་ཡང་བསྐྱར་ལས་ཀ་འགྲོ་གི་རེད། འོ་བྱས་ཙང་དེ་འདྲ། འོ་འདུག་བྱེད་དུས་ད་གང་ལྟར་ལས་ཀ་གཅིག་རེད། ཕྱུར་ར་བཟོ་གི་རེད། གང་ལྟར་ཕྱུར་ར་དེ་ཞར་དང་ཞོར་ལ་མ་གཏོགས་ཕྱུར་ར་བཟོ་ཡ་ལ་དམིགས་བསལ་དུས་ཚོད་ཟེར་གང་ཡང་ཡོད་མ་རེད། དེ་འདྲ་ཅིག་རེད། ད་ལྟ་ང་ཚོའི་སྐད་ཆ་དེ་མགོ་རྙོག་དུས་ན་ཁྱེད་རང་ཆུང་དུས་ཀྱི་ནི་པཱ་ལགས་ཨ་མ་འབྲོག་པ་ཆེ་ཕྱུར་ར་བཟོ་གི་ཡོད་རེད། དེ་ནས་ཁྱེད་རང་གི་པཱ་ལགས་ཨ་མ་གི་ཕྱུར་ར་བཟོ་གི་ནི་མཐོང་ཡོད་རེད། རོགས་པ་བྱེད་གི་ཡོད་རེད། སྐམ་ཡ་འདྲ་བོ་ད་ལྟ་དཀར་ལྗང་དམར་ལྗང་མང་པོ་རོགས་པ་བྱེད་གི་ཡོད་ར། ད་ནི་རྒྱ་གར་ཡོང་ནས་ཡང་ཁྱེད་རང་ཕྱུར་ར་ཉོ་གི་ཡོད་རེད། ཕ་ར་བཙོང་གི་ཡོད་རེད། ཁྱེད་རང་སོ་སོ་ར་བཟོ་གི་ཡོད་རེད། རེད་རེད། ད་ལྟ་ཨོ་སི་ཁྲུ་ལི་ཡ་སླེབས་ནས་ད་ལོ་གསུམ་ཤར་མར་འགྲོ་གི་ཡོད་རེད། དེའི་ནང་ཁྱེད་རང་ད་ཕྱུར་ར་རྐྱང་རྐྱང་གི་ལས་ཀ་བྱེད་གི་ཡོད་རེད། སོ་སོའི་ལས་ཀ་གི་ཞོར་དུ། རེད་རེད། ར། དེ་ན་ད་ཁྱོད་འདིའི་ལས་ཀ་འདི་ད་འོང་མུ་མཐུད་དུ་ཁྱེད་རང་ཉར་གི་འཆར་གཞི་ཡོད་རེད། ད་འདི་ག་རེ་ཟེར་ན་ད། ཡིན་གཅིག་མིན་གཅིག་འདི་ལས་ཀ་བྱེད་དགོས་ཀྱི་འདུག་བསམ་གྱི་འདུག་ག་རེ་ཟེར་ན་སོ་སོ་མ་བྱས་པ་ཡིན་ན་རེད་བ། མ་འོངས་པ་གི་ད་ང་ཚོའི་གི་ད་མི་རབས་ཀྱི་འོག་ལ་གཅིག་སླེབས་ཚུལ་ཙམ་པ་ལ་ག་ལེ་ག་ལེ་ལ་ད་འདི་རིགས་འདི་ཡལ་འགྲོ་གི་རེད་བསམ་བསམ་འདྲ་ཆགས་ཀྱི་འདུག་ད། ང་འདི་བྱེད་དུས་ད་སྐྱབས་མགོན་རིན་པོ་ཆེ་གསུང་གི་འདུག་བོད་པའི་གི་ད་གང་ལྟར་བོད་ཟས་ཡིན་ན་འདྲ་བོད་གོས་ཡིན་ན་འདྲ་ད་བོད་པའི་གི་གཅིག་རིག་གཞུང་འདི་ཆ་ཚང་གཅིག་གཅིག་གཅིག་ལ་བསླབ་ཟེར་བ། གཅིག་གཅིག་ལ་བསླབ་རིག་གཞུང་ཉར་དགོས་ཀྱི་ཡོད་རེད་ཟེར་ན་ང་ཚོ་རིག་གཞུང་འདི་དཔེ་རྩ་ཆེན་པོ་རེད་ཟེར་ཐུན་མོང་མ་ཡིན་པའི་རིག་གཞུང་ཞིག་རེད་གསུང་གི་འདུག་འདི་བྱེད་དུས་ད་རིགས་གཅིག་རྐང་འཛིན་ཟིན་ཟེར་ད་ང་འདི་ང་རང་གི་འདི་རིགས་གཅིག་རྐང་འཛིན་འདྲ་བོ་བརྩི་གི་འདི་མ་ཡིན་པ་གི་ངས་གདན་གྱི་རྒྱབ་ལོགས་རྒྱབ་གཉེར་རྒྱག་ཡ་འདྲ་བོ་དང་ཤོབ་གདན་བཟོ་ཡ་ལ་སོགས་པ་ད་ང་སྤྱི་བཏང་གི་ད་ལས་ཀ་མང་པོ་ཞིག་ཤེས་ཀྱི་ཡོད་རེད་བ། ཡིན་ནའི་ད་འདི་ལས་ཀ་འདི་ང་མུ་མཐུད་ནས་བྱེད་དགོས་བསམ་ནས་འདི་རེད་བསམ་བློ་བཏང་སྟེ། ད་ལྟ་ཁྱེད་རང་གི་འདི་གང་ནས་ཡང་། ཡིན་ནའི་ཕ་མས་ལབ་རྒྱུ་ད་འདི་དང་འདི་མ་གཏོགས་ལབ་རྒྱུ་མ་རེད་ད། འདི་གཞན་པ་ཚང་མ་ང་རང་ད་ང་རང་རང་གི་རིག་པ་བཏང་ནས་བཟོ་རྒྱུ་རེད། ད་ནི་ད་ཁྱེད་རང་གི་འདི་ན་ད་ནི་ད་ཁྱེད་རང་ནང་མི་གི་འདི་ལ་ཁྱེད་རང་རོགས་པ་བྱེད་ཀྱི་ཡོད་རེད། ནང་མི་འདི་ལག་རྩལ་འདི་ཚོ་ཤེས་ཀྱི་ཡོད་རེད། ད་རྡོག་རྡོག་བཤད་ན། ད་བྱས་པ་ཡིན་ན་ད་སྐྱེ་དམན་སྤྱི་བཏང་གི་ཁ་ལག་བཟོ་ཡ་ད་འདི་ཚོ་ལ་དཔེ་མི་སྲིད་ཡག་པོ་ཡོད་རེད། ཨོ་རེད་རེད། ད་ཕྱུར་ར་བཟོ་ཡ་འདི་ཚོ་ལ་མོ་རང་གི་ཟ་ཡ་ལ་ཕྱུར་ར་བཟོ་ཡ་ལ་དགའ་བོ་ཟ་ཕྱུར་ར་ཟ་ཡ་ལ་དགའ་བོ་མེད་རེད། ཨོ་རེད་རེད། བུ་མོ་ག་ཡང་ཕྱུར་ར་ལ་ཞེ་དྲག་ཞེ་དྲག་དགའ་བོ་ཡོད་མ་ག་རེ་ཟེར་ན། ཨོ་རེད། ཁོ་ཚོ་འདི་ལུང་པ་ལ་འདུག་སེ་སྐྱེ་རྒྱུ་རེད་བ། ཨོ་རེད་རེད། ཁག་མེད་ཁག་མེད། རྒྱ་གར་ལུང་པ་སྐྱེ་རྒྱུ་ཡིན་དུས་ཙམ་པ་འདི་འདྲ་ཅིག་རེད། ཡིན་ནའི་རོགས་པ་བྱེད་ཀྱི་རེད་ད། ཨོ། རོགས་པ་ཡག་ཐག་ཆོད་བྱེད་ཀྱི་རེད་ད། རོགས་པ་བྱས་ན་ད་ག་ལེ་ག་ལེ་ཤེས་འགྲོ་གི་རེད་ད། སྐྱེ་དམན་གྱིས་ན་རོགས་པ་བྱེད་ཀྱི་རེད། ཨ་ནི་ངས་ད་འདི་ལ་བཟོ་སྟངས་དེ་ཚོ་ཏག་ཏག་ཡག་མ་བྱེད་ཀྱི་རེད། ད་བུ་མོ་ལ་ཡིན་ན་ལབ་ཀྱི་ཡོད། རོགས་པ་བྱེད་ཀྱི་རེད། ཡིན་ནའི་ཁོ་ཚོ་གི་འདི་སྦྱང་ཡས་ཀྱི་ཅིག་གི་ག་རེ་ཟེར་བ་ད་ཅིག་འདི་སྦྱང་དགོས་བསམ་བསམ་འདྲ་ཅིག་ག་རེ་ཟེར་བ་ད་ཅིག་རེད་རེད་རེད། དོ་སྣང་འདྲ་བོ་མི་རེད། དོ་སྣང་ཞེ་དྲག་ཅིག་བྱེད་ཀྱི་མི་འདུག་ཨོ་རེད་རེད། ཨོ་དེ་འདྲ་འདྲ་བོ་རེད། རེད། ཏག་ཏག་རེད། ད་ལྟ་འདི་ད་ལྟ་དོ་སྣང་ད་ཁ་ཅིག་སྐོམ་སྟེ་ཚོད། ཨོ་ཡིན་ད། དེ་འདི་འཇག་འདི་ནང་ཆུ་བཏུང་ན་ཞེ་པོ་ཡག་པོ་ཡིན་ཟེར་གོ་ད། འདི་རྒྱ་གར་ནས་ཁྱེར་ཡོང་རྒྱུ་རེད། ཨོ་ཟངས་རེད་རྫ་མ། རེད། འདི་ཟངས། འདི་གི་གྲོད་པ་ན་ཚ་དང་འདི་ཚོ་ཕན་གྱི་ཡོད་ཟེར་གོ་ར། ད་འདི་ཆུ་བཏུང་ན་རེད་འདྲ་འདྲ། ད་ཅིག་ཆུ་འཐུང་སྟངས་ད་ཤེས་གི་རྒྱ། ཨོ་འདི་འདྲ་རེད། རྒྱ་ལོ་1་ཚིག་ཡར་ནང་ཟིག་གི་འཚོ་བ་འོ་ཁ་གཅིག་ཚིག་ཡར་ནང་འཚོ་བ་གང་ན་རྒྱ་གར་ནང་། རྒྱ་གར་ནང་རེད། ཨོ་དེ་འཚོ་བ་དྲན་གི་ཅིག་སོང་ད། ཨོ་དེ། ད་གི་འདི། ད་ཁྱེད་རང་གི་ད་ལྟ་དེ་ནང་མི་དང་མཉམ་དུ་འདི་ཕྱུར་ར་ལས་དགོས་ཟེར་གི་ནང་མི་གི་ཡང་རྫ་ནས་ཚང་མ་ཤེས་འགྲོ་གི་རེད། ད་ནི་ཡང་ཁྱེད་རང་གི་བུ་མོ་ཤེས་བུ་མོའི་སྤུ་གུ་ཤེས་ཡོང་ན་གཅིག་བྱས་ན། ད་གི་ཁྱེད་ཀ་ཁྱིམ་ཚང་དུ་དཔེ་དུ་མི་རྒྱུད་ལབ་དགོས་ར། ཨ་རེད་རེད། རེད་རེད། ད་ལོ་ཁོ་ལ་ན་100་ཟིག་རེད་རེད། རེད་རེད། རྗེས་ནས་ལབ་དགོས་ར། འདི་ལ་རེད། ངོ་མ་གི་ནི་ཕྱུར་ར་བཙོང་ནི་སང་ཟེར་གྱི་ནོ་དེ་འདྲ་ཡོང་སྲིད་གི་རེད། ད་ཕྱུར་ར། འདི་ཡོང་སྲིད་ཟེར་བ་ད། ཕྱུར་ར་ཅིག་དེ་ན་ང་ཚོ་དངོས་གནས་དྲང་གནས་ཁྱིམ་ཚང་མིང་ལ་ཡིན་ན་ར་ཕྱུར་ར་ཚང་ཟེར་ར། འདི་རུ་དངོས་གནས་ཕྱུར་ར་ཁང་ས་འདྲ་བོ། ཁ་སང་ཕྱུར་ར་དེ་དཔེ་མི་སྲིད་ད་འདུག་ཟེར་ན་འགྲེལ་བཤད་ཅིག་རྒྱབ་ཅིག་བྲིས་རེད་བ། ཕྱུར་ར་དེ་བོད་ཀྱི་ཐུན་མོང་མ་ཡིན་པ་གི་གལ་ཆེན་པོ་ཞེ་པོ་ཅིག་རེད་དོ། རེད་རེད། ངོ་མ་རེད། ང་ཚོ་ཤ་མར་ཐུད་གསུམ་ཟེར་གི་དོ། ཕྱུར་ར་དེ་མེད་ན། དཔེར་ཆ་བཞག་ན་ང་ཚོ་ཕ་ཡུལ་ནས་ཕྱུར་ར་མེད་ན་རྩམ་པ་ཟ་ཐུབ་གི་མ་རེད་ད། ད་ག་རང་རེད། ཕྱུར་ར་མེད་ནས་ཟེར་ན་ད་རྩམ་པ། ད་རྡོག་རྡོག་བཤད་ན་རྩམ་པ། ཕྱུར་ར་དང་རྩམ་པ་གཉིས་སྤུན་ཀྱག་རེད་ད། རྩམ་པ་ཟེར་ན་ད་ང་ཚོ་བོད་པ་གི་ཅིག་དཔེ་དེ་ཡོད་ད་མེད་ད། ཡོད་ད་མེད་ད་ད། རྩམ་པ་ལབ་ན་ཁིར་གེ་ད་དངོས་གནས་བཤད་ན་གང་སོང་ན་ཧ་མ་གོ་ནོ་ནི་མ་རེད། རེད་ད། ད་ཅི་ད་རྩམ་པ་དེ་བཟོ་བ་ལ། ཕྱུར་ར་དང་མར་གཉིས་ཀ་མེད་ན་བཟོ་ས་ཡོད་མ་རེད་དོ། དེ་ཡོད་མ་རེད་ད། ཨོ་བྱས་ཙང་དེ་སི་ཀི། འདི་མ་ན་ཁོ་ཕེ་ཕེ་ར་བ་ཞིམ་པོ་ར་ཡོད་མ་རེད། ཨོ་ཞིམ་པོ་ཡོད་མ་རེད། ཅིག་མ་ཚང་རྒྱུ་འདྲ་བོ་ར་ཅིག་ཨོ་མ་ཚང་ཚ་གི་མ་རེད། ད་འོ་ཅིག་ང་ཚོ་འདི་རྩམ་པ་ཕོར་པ་ན་རྫི་དེ་ན་དེ་སྐབས་དེ་ཁོག་ཡོད་རེད། རེད་རེད། ཨོ་དེ་འདྲ་ལབ་གི་རེད། འདི་རེད། དེ་སི་ཀི་དེ་གང་ལྟར་ད་ཁྱེད་རང་གི་འདི་སྐབས་དེ་རྒྱབ་འཇོག་འཇོག་ཕྱུར་ར་དེ་ཚོ་ད་རེད་ན་ཁ་མི་འདྲ་མང་བཟོ་ཁུ་ད་མཉམ་དུ་ད་འདི་ཕྱུར་ར་ཞིག་ཞིག་ལི་ཞིག་ཐུད་ཐུད་དེ་ཚོ་ད་འདི་ཡ་ཐུད། ཀི་མ་ཁིར་ཆོག་ཆོག་བཙོང་དོ་ཧ། ཨོ་འདི། ཨོ་དེ་འདྲ་དེ་རེད། ད་ནི་ད་ཁྱོད་འདི་ཕྱུར་ར་གི་ཁུ་བག་ཚ་མར་ཁ་ལི་གི་ཡོད་རེད། ད་ཁྱོད་ང་སྤྲད་སོང་ཨ། དཔེ་ཞིམ་པོ་འདུག་ཨོ་དེ་འདྲ་ཅིག་ཡོད་རེད། ད་ནི་ད་ཁྱོད་ཁུ་མུ་མཐུད་དུ་བཙོང་བ་གི་ད་བསམ་བློ་ར་ཡོད་ཟེར་གོ་ཁུ་དེ་དཔེ་ཡག་པོ་རེད། ཧང་སང་ཡག་པོ་རེད། ད་ནི་ད་དཔེར་ཆ་བཞག་ཁ་ཡིན་ན། འདི་ང་ཚོའི་ད་ལྟ་ཨོ་སི་ཁྲུ་ལི་ཡ་གི་ད་ལྟ་ཁྱེད་རང་ད་ཚོ་སོ་འདི་སིད་ནི་གི་སྡེ་བ་ཡིན་ར། ལགས་ལགས། བོད་པ་མང་ཤོས་དེ་རེད། ཁྱོད་འདི་མངའ་སྡེ་གཞན་དག་ལ་ཡར་མར་ཚོང་འབྲེལ་གི་ཡོད། ད་ད་ལྟ་ས་ཆ་མེལ་བྷོན་འདྲ་བོ་དང་ཨ་ནི་འདི་ནིའུ་ཁ་སལ་ཁ་འདུག་ནིའུ་ཁ་སལ་འདི་ཚོ་ལ་སྦྲག་ཐོག་ལ་བཏང་ཟེར་མཁན་མང་པོ་ཞིག་འདུག་འདི་བྱེད་དུས་ད་ང་ད་ལྟ་ཅིག་ཁོམ་མ་ཁོམ་འདྲ་བོ་བྱས་ན་སྦྲག་ཐོག་ལ་བཏང་ཡ་རག་གི་མི་འདུག་ཨ་ནི་བུ་མོ་ལས་ཀ་བྱས་བུ་མོ་ག་ཁོམ་གི་མི་འདུག་རེད་བ། སྦྲག་ཐོག་བཏང་འགྲོ་ཟེར་མཁན་མང་པོ་ཞིག་འདུག་ཨ་ནི་ཅིག་ཀེ་ན་ཌ་དང་ད་དེ་ར་འདི་ཕ་གི་ཕྱི་རྒྱལ་ཕྱོགས་ལ་དགོས་ཟེར་མཁན་དེ་མང་པོ་འདུག་རེད་བ། ཨོ་རེད་རེད། འོ་དེ་བྱེད་དུས་ཙམ་པ་ལ་ཨ་ནི་ཕར་ལ་ད་བཏང་ཐུབ་ཡ་ད་ཡོང་ཡག་རོ་མ་རེད་ཤག་ཕྱི་རྒྱལ་རང་ཡིན་ནའི་གི་ད་བཏང་ཐུབ་ན་ཁོང་ཚོ་བཙོང་མ་ཐུབ་པ་ད་གལ་ཡོད་མ་རེད། ཨོ་ད་རེད། ངོ་མ་ངས་ཅིག་ལབ་སོང་། བོད་ལ་ཨོ་འདི་ཆུ་རགས་ག་བ་ཡོད་རེད། ཆུ་རགས་ད་ང་འདི་ལ་ཡོད་ལ་ར་བཏང་ཐུབ་ར། བཏང་མ་ཐུབ་པ་ད་གལ་ཡོད་མ་རེད། བཙོང་རུང་ཐུབ་ཡ་ཡོད་མ་རེད། རྒྱ་གར་ལ་འདི་ཆུ་རགས་ལ་ཀི་ལོ་ལ་སྒོར་མོ་300་ཡིན་གྱི་རེད་མང་ཤོས་ལ། ཨོ་རེད་རེད། ད་ང་ཚོས་ཨོ་སི་ཀྲི་ལི་ཡ་གི་པེ་ཤ་རྫ་སྤར་བས་ན་ཨ་ནི་དངོས་གནས་ཀྱི་4000་ཆགས་འགྲོ་གི་རེད། ཨ་ནི་ག་བ་བཙོང་ཐུབ་གི་རེད་ད། རེད་རེད། བཙོང་ཐུབ་ཡག་རོ་ཡོད་མ་རེད། རྒྱ་གར་ལ་ད་བཙོང་ཐུབ་ཡག་རོ་ཡོད་མ་རེད། འདི་བྱས། ཨ་ནི་འདི་ནས་ཀྱི་ད་ད་ལྟ་ག་རེ་ཟེར་ན་ཆུ་རགས་བཟོས་ཚར་བ་འདི་ད་མ་འགྲིག་པ་རྩ་བ་ཉིད་ནས་མི་འདུག་ཁ་ཤས་ཀྱིས་ཆུ་རགས་འདི་འདྲ་བཟོས་ན་བཙོང་གི་འདུག་ཡ་ཟེར་གི་འདུག་ཆུ་རགས་ག་ཚོད་བཟོས་ན་མ་འགྲིག་པ་དོགས་པ་ཅི་མི་འདུག་རེད་བ། ད་ང་ཚོ་བོད་པའི་དཔེ་ཅིག་ཡོད་བ། ལག་པ་ལ་ཤ་ཡོད་ན་ནང་པ་ལ་ཇ་ཡོད་རེད་ཟེར་གི་འདུག་འོ་འདི་ལྟ་བུ་རེད་ཤག་ད་གང་ལྟར་བཙོང་ཡ་ཡོད་ན་མ་འགྲིག་པ་ཅི་མི་འདུག་ད། རེད་རེད། དངོས་གནས་ད་ཁྱེད་རང་གི་ཆུ་རགས་འདི་ཚོ་དངོས་གནས་ཕར་ལྟ་ན་མི་གི་ཁར་སང་ཉོ་གོ་ནོ། ང་ཚོའི་འདི་སྐྱབས་མགོན་རིན་པོ་ཆེ་འཁྲུངས་སྐར་དང་ལོ་གསར་ལ་སོགས་པ་མང་པོ་ཟིག་ང་ཚོ་ཐུག་གི་ད་ར། འོ་དེ་ནས་ལྟ་ན་དཔེ་ཁྱེད་རང་ཆུ་རགས་དགའ་བོ་བྱེད་གི་འདུག་ཨ་ནི་ང་རང་ན་ར་ཁ་སང་ཅི་ནས་ཨ་ནི་ཁྱེད་རང་ང་མཉམ་དུ་སྐད་ཆ་འདི་འདྲ་རག་ང་ཚོ་འདི་ཅིག་བརྙན་ཟིག་རྒྱག་ཐུབ་ན་ཡག་པོ་འདུག་བསམ་སོང་ར། དེ་ཟིག་གི་ཁྱེད་རང་ང་བཀའ་དྲིན་ཆེ། དཔེ་ཡག་པོ་བྱུང་སོང་། ད་གི་ད་དེ་འདྲ་ཟིག་རེད། གང་ལྟར་ཁོ་རང་གི་ཆུ་རགས་བཙོང་གི་ཡོད་རེད། ཆུ་རགས་བཟོས་ཡི་ཆུ་རགས་བཙོང་ཡི་ཉམས་མྱོང་བཤད་ན་ནི་ཁོ་རང་ཆུང་ཆུང་འདི་གི་ནི་ཉམས་མྱོང་བསགས་ཡི་ད་ད་འདི་ན་ད་འོང་ཆུ་རགས་འདི་བེད་སྤྱོད་བཏང་དང་བཏང་བཞིན་པ། བཙོང་དང་བཙོང་བཞིན་པ། བཟོ་དང་བཟོ་བཞིན་པ་ར། རེད། ཨོ་དེ་འདྲ་འདྲ་བོ་རེད། ད་དུང་མུ་མཐུད་ནས་བཟོ་ཡ་རེད། ང་ཚོ་འདི་ཨོ་སི་ཁྲུ་ལི་ཡ་གི་ད་འདི་སིད་ནི་སྡེ་བ་ཡི་ཕྱོགས་ན་ནི་ད་མང་ཚོགས་ཁོ་རང་ཤེས་གི་ཡོད་རེད། ཆུ་རགས་ཉོ་གི་ཡོད་རེད། ད་མིན་ནི་ཁྱེད་རང་ཚོ་ལ་སྔར་དེ་གཞན་དག་ན་ར་ཨ་ནི་ཁོ་རང་འབྲེལ་བ་བྱས་ན་ངི་འདིའི་སྒང་ལ་ཁོ་རང་གི་ཁ་པར་ཨང་གྲངས་དང་ཁོ་རང་འབྲེལ་བ་བྱེད་ས་ཚང་མ་འདི་སྒང་བཞག་འཇོག་གི་རེད། ཁྱེད་རང་ཚོས་བེད་སྤྱོད་བཏང་ན་འདི་དག་འབྲེལ་བ་བྱས་ན་འགྲིག་གི་ཡོད་རེད། ཨ་ནི་ང་ཚོའི་ཆུ་རགས་ཟེར་རྒྱུ་འདི་དངོས་གནས་བོད་པ་གི་མི་ཟིག་སུ་ཟིག་ན་ཞིག་གི་བཟོས་བཞག་ཡིན་ན་ཡང་གཞན་དག་དེ་ཚོ་བེད་སྤྱོད་གཏོང་བ་དེ་དཔེ་གལ་ཆེན་པོ་རེད། ག་རེ་རེད་ཟེར་ན་ང་ཚོའི་ཆུ་རགས་ཕལ་ཆེར་བེད་སྤྱོད་མ་བཏང་ནི་ཟིག་གི་རྩམ་པ་ར་བེད་སྤྱོད་གཏོང་གི་མེད་ཁ་བསམ་བསམ་ནི་ཡོད་རེད། ཨ་ནི་རྩམ་པ་བེད་སྤྱོད་མ་བཏང་ན་ང་ཚོ་རྩམ་པ་བེད་སྤྱོད་མ་བཏང་ནི་དེ་ཚར་གི་མ་རེད། ང་ཚོ་ཐ་སྙད་འདི་མང་པོ་ཟིག་ཐ་སྙད་ཆུ་རགས་མར་ལ་སོགས་པའི་ད་འདི་གི་རྩམ་པ་ལ་འབྲེལ་ནས་ཐ་སྙད་ཟ་མ་ཟིག་ཡང་ང་ཚོ་རེད། འཕྲོ་བརླག་འགྲོ་གི་འདུག་ད་འཕྲོ་བརླག་ཟེར་ན་ཆོག་གི། ང་ཚོ་བེད་སྤྱོད་གཏོང་གི་ཡོད་མ་རེད། བེད་སྤྱོད་མ་བཏང་ན་ག་ལེ་ག་ལེ་བརླག་འགྲོ་གི་ར། རེད། ཨོ་དེ་ཟིག་གི་གང་ལྟར་མི་སུ་ཟིག་འདྲ་ཟིག་ན་ཆུ་རགས་དགོས་མཁན་སུ་ཡིན་ན་ཨ་ནི་ཁོ་རང་འབྲེལ་བ་བྱེད་རོགས་གྱིས། ཁོ་རང་གི་ཁ་པར་ཨང་གྲངས་དང་འབྲེལ་བ་བྱེད་ས་གི་ཨ་ནི་འབྲེལ་གཏུག་ཁ་བྱང་དེ་ཚོ་ཚང་མ་འདི་སྒང་བརྙན་འདི་འོག་ང་སང་ཉིན་བཞག་འཇོག་གི་རེད། ཨ་ས་དེ་ཁོས་གི་དེ་ཡུ་ཊུབ་རེད་བ། ཡུ་ཊུབ་ནང་ལ་ནི་རྒྱབ་གཉེར་གནང་རོགས་གནང་། ད་ང་རང་ཡིན་ན་ཅིག་གཉེན་སྤུན་དང་གྲོགས་པོ་གྲོགས་མོ་དང་ཚོང་ཤག་དང་ངོ་ཤེས་པ་མང་པོ་ཞེ་པོ་ཅིག་རེད། གཅིག་གཅིག་ཟེར་ནས་བརྒྱུད་སྐུར་བྱས། ག་ཟེར་ན་འདི་ཚོ་ཨ་ནི་བརྒྱུད་སྐུར་བྱས་རེད། དཔེ་མི་སྲིད་གལ་ཆེན་པོ་རེད། ག་ཟེར་ན་ང་ཚོ་བོད་པའི་གི་རིག་གཞུང་དང་བྱས་ནས་ཐུག་བསྡད་རེད་བ། ཨ་ནི་རིག་གཞུང་ཁྱབ་སྤེལ་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་རེད། འོ་འདུག་ཟེར་ནས་ཅིག་ཞུ་ཡ་བྱུང་སོང་། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཨོ་ཡ། ཡིན་ད། ཐུགས་རྗེ་གནང་།